ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་330་དེ་ཅིག་བཟོས་ན་བསམས་སོང་། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་330་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་འདི་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་བས་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་ཡིན་ན་ཡང་མར་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་འདུག་ཨ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་འདི་ད་འདི་ག་རེ་སྐོར་ལ་བྱེད་འདུག་ལབ་ན། ད་འདི་ད་ལྟའི་ཆར་བས་དེ་ད་ང་ཚོ་རྒྱ་ནག་དང་ཨ་ནི་ད་དེ་རིང་ཐེ་ཝན་གཉིས་ཀྱི་ད་དེ་རིང་དཀའ་ངལ་ཡིན་ན་རེད། ཡང་མིན་ན་ཁོ་གཉིས་ཀྱི་གནས་སྟངས་དེ་ག་འདྲ་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་གི་ནང་ལ་ཡང་ཐུང་ཐུང་ཅིག་བཤད་གི་བསམ་སོང་རོ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་འདི་ཨ་ནི་ད་ད་ལྟའི་ཆར་བས་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་ཡོད་རོ། དེ་བཞིན་ད་ད་ལྟའི་ཆར་བས་དེ་ད་ང་ཚོ་ག་རེ་ཟེར་ན་འདི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕལ་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ཡང་ད་ལྟའི་ཆར་བས་དེ་ད་ང་ཚོ་ག་རེ་ཟེར་ན་འདི་ད་དམག་ས་རང་དང་འབྲེལ་བ་ཡོད་དེ་རེད། ད་གནས་ཚུལ་གལ་ཆེ་བོ་དེ་རུ་ད་དམིགས་བསལ་ཞིག་ད་ལྟའི་ཆ་ལ་གལ་སླེབས་ཀྱི་མི་འདུག་རུ། ཨ་ནི་དམིགས་སུ་བཀར་གྱི་ད་ང་ཚོ་ད་ལྟ་འདི་ག་རེ་ཟེར་ན་འདི་ཡུཀ་རེན་ཤར་གྱི་ད་ས་ཁུལ་བག་མུར་དང་འབྲེལ་བའི་ཐོག་ནས་དེ་འདྲ་གི་ད་གནས་ཚུལ་གལ་ཆེ་བོ་ཡིན་ན་རེད། དེ་འདྲ་གི་དུས་འགྱུར་བ་ད་གསར་བ་དེ་རེད། ད་གང་ལྟར་ད་མདང་དགོང་དང་དེ་རིང་གི་ནང་ལ་ཡིན་ན་ཡང་ད་ལྟའི་ཆ་དམིགས་བསལ་ཅིག་གལ་སླེབས་ཀྱི་མི་འདུག་རུ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་ནང་ལ་ཨ་ནི་ད་དེ་ད་ང་ཚོ་དམག་ས་དང་འབྲེལ་བ་གི་སྐོར་ལ་དམིགས་བསལ་ཅིག་གལ་བཤད་མི་རུ། ད་ཡིན་ན་དེ་རིང་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ཡིན་ནའང་རེད། ཡང་མར་ག་ད་སྤྱིར་བཏང་གི་ད་ཏིས་ད་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་སླེབས་ལབ་ན། ད་དེ་ད་ལྟ་ང་ཚོ་ཨ་རི་གི་དེ་རིང་ད་ག་ད་གསང་བའི་གི་དེ་རིང་ག་ད་ཡིག་ཆ་གལ་ཆེ་བོ་ཞིག་ད་ང་ཚོ་ག་ལོ་ད་ཕྱི་ལོགས་ལ་དེ་རིང་ད་ང་ཚོ་ཤོར་ཡོད་པའི་དེ་རིང་གནས་ཚུལ་ཞིག་ད་ད་ལྟའི་ཆ་ཞེ་པོ་ཞིག་ཡོང་བསྡད་ཀྱི་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་དེ་གི་ཡིག་ཆ་དེ་ད་ག་ཡིག་ཆ་དེ་མ་ཡིན་པ་ཡིག་ཆ་ཧང་སང་གལ་ཆེ་བོ་རེད་བ། ཨ་ནི་དམིགས་སུ་བཀར་བྱས་དེ་གི་ཡིག་ཆ་དེ་ཡང་ད་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ལ་འབྲེལ་བ་ག་འདྲ་བྱེད་ལབ་ན། ཨ་ནི་དེ་གི་གང་ལྟར་གསང་བའི་ཡིག་ཆ་དེ་གི་ད་རྡོག་རྡོག་ཡིག་ཆ་དེ་གི་ནང་ལ་གནས་ཚུལ་གལ་ཆེ་མང་པོ་ག་རེ་བྱེད་ལབ་ན། ཨ་ནི་ད་ལྟ་ཨ་རི་གི་དེ་ད་གསང་བའི་ཐོག་ནས་དེ་ད་ང་ཚོ་ར་ཤི་ཡ་དམག་གི་ཐོག་ལ་དེ་འདྲ་གི་ད་ང་ཚོ་ཕའི་གསང་ཉུལ་བྱེད་རྒྱུ་སོགས་ཡིན་ན་རེད། ཡང་མིན་ད་ལྟ་ང་ཚོ་ག་རེ་ཟེར་དེ་ད་ལྟ་ཡུཀ་རེན་གྱི་དམག་དེ་ཚོ་ཐོག་ལ་ད་གང་ལྟར་དེ་འདྲ་གསང་ཉུལ་བྱ་རྒྱུ་དེ་འདྲ་ཡིག་ཆ་གལ་ཆེ་བོ་ཡིན་ན་རེད། ཡང་མིན་དེ་འདྲ་གི་གནས་ཚུལ་གལ་ཆེ་མང་པོ་ཡོད་རྒྱུ་དེ་འདྲ་གི་ཡིག་ཆ་ཡོད་རེད་བ། འོ་དེ་འདྲ་གི་ཡིག་ཆ་མང་པོ་ཞེ་པོ་ཞིག་ད་གང་ལྟར་ད་ལྟའི་ཆར་ད་ཕྱི་ལོགས་ལ་གང་ལྟར་གསང་བ་ཤོར་ཡོད་པའི་དེ་འདྲ་གནས་ཚུལ་ཞིག་ཐོན་བསྡད་ཀྱི་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལན་དེ་འདྲ་ག་རེ་ཟེར་ད་ད་ལན་དེ་འདྲ་ཨ་རི་གི་དེ་འདྲ་ད་ང་ཚོ་གསང་བའི་ཡིག་ཆ་ད་ཕྱི་ལོགས་ལ་གང་ལྟར་ད་ཤོར་བའི་དེ་གི་ད་ཤུགས་ལ་ཨ་ནི་ད་ཡུཀ་རེན་ལ་ཏིག་གང་ལྟར་དཀའ་ངལ་འཕྲད་ཀྱི་ཉེན་ཁ་ཡོད་ལ་ད་རེད་བ། ད་དེ་དཀའ་ངལ་འཕྲད་ཉེན་ཁ་ཡོད་པ་དེ་ག་རེ་ལབ་ན། ཨ་ནི་དེ་གི་ཡིག་ཆ་དེ་གི་ནང་ལ་ཨ་ནི་ད་གང་ལྟར་ཨ་རི་གི་ངོས་ནས་ཏིག་གང་ལྟར་ད་ཡུཀ་རེན་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ཡུཀ་རེན་གྱི་དམག་མི་ལ་སྐྱོན་ཆ་ག་རེ་ཡོད་རེད། ཡང་མིན་ན་ཡུཀ་རེན་གྱི་དམག་མི་ལ་དཀའ་ངལ་ག་རེ་ཅིག་འཕྲད་ཀྱི་ཡོད་མེད་སྐོར་ལ་དེ་འདྲའི་གང་ལྟར་གནས་ཚུལ་སོགས་དེ་ནང་བཀོད་ཡོད་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་གནས་ཚུལ་དེ་ཕར་ཅིག་ཕྱི་ལོགས་ལ་གྱར་བའི་སྐབས་སུ་ད་དེ་ར་ཤི་ཡ་ཚང་མ་ས་ཆ་མགོ་ཚོས་རེད་བ། ཨ་ནི་དེ་མགོ་ཚོས་པ་ནང་ལྟར་གྱི་ཨ་ནི་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་ད་བཙན་འཛུལ་དེ་ཡང་ཁོ་བྱེད་སྟངས་དེ་ལོགས་ཀ་བྱེད་ཉེན་ཁ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ད་ལྟའི་ཆ་ལ་ད་ཏིག་གནས་ཚུལ་ང་ཚོ་ཏིག་ཛ་དྲག་པོ་ལབ་དགོས་རེད། ཡང་ཏིག་ད་གནས་ཚུལ་གལ་ཆེ་བོ་ག་རེ་སླེབས་ལབ་ན། ཨ་ནི་ད་དེ་ད་ང་ཚོ་ཨ་རི་གི་དེ་རེད་ད་གསང་བའི་ཡིག་ཆ་ཧང་སང་གལ་ཆེ་བོ་ཞིག་ཨ་ནི་ཕྱི་ལོགས་ལ་ད་ག་ད་གསང་བ་ཤོར་ར་ཐོག་ནས་ག་ད་གྱར་ཡོད་པའི་སྐོར་ལ་ཅིག་ཆགས་བསྡད་འདུག་ཨ། ཨ་ནི་དམིགས་སུ་བཀར་ནས་དཔེར་ན་ཆ་བཞག་ན་ད་ལྟ་འདི་ག་རེ་ཟེར་ད་ལས་ད་ལྟ་འདི་གི་ཡིག་ཆ་འདི་གི་ནང་ལ་ད་དེ་ད་གསང་བའི་ད་ཏིག་ག་ཚོད་ཡིག་ཆ་ད་གང་ལྟར་ཨ་རི་གལ་ཆེ་བོ་ག་རེ་ལབ་ན། ཨ་ནི་དང་པོ་འདི་ལ་ཨ་ནི་ཨ་རི་གི་དེ་རེད་གསང་བའི་ལས་ཁུངས་ཀྱི་ངོས་ནས་ཨ་ནི་ད་ར་ཤི་ཡ་ནས་ཡུཀ་རེན་གཉིས་ཆར་གྱི་གང་ལྟར་དམག་གི་སྒང་ལ་ད་གསང་བའི་ཐོག་ནས་ད་གནས་ཚུལ་མང་པོ་ཞེ་པོ་ཞིག་མཁོ་སྒྲུབ་བྱས་ཤག་ལོ། ད་རྡོག་རྡོག་བཤད་ན་ཨ་ནི་ར་ཤི་ཡ་དམག་མི་ལ་འཇོན་ཐང་ག་རེ་ཡོད་རེད། ཨ་ནི་ར་ཤི་ཡ་ལ་ད་མཚོན་ཆ་ཞེད་སྣང་སོགས་ག་རེ་ཡོད་རེད། ཨ་ནི་དམིགས་སུ་བཀར་བྱས་ད་ལས་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ཚུར་ཡུཀ་རེན་ལ་དམག་རྒྱག་ཡོད་སྐབས་སུ་ཨ་ནི་ཕའི་ནང་འཆར་གཞི་ག་རེ་བཏིང་གི་རེད། ཨ་ནི་ཕའི་ནང་ལ་གྲ་སྒྲིག་ག་རེ་བྱེད་མིན་ག་རེ་ག་རེ་བྱེད་ཀྱི་ཡོད་སྒང་ལ་ཨ་ནི་གང་ལྟར་ཨ་རི་གི་ནས་གསང་བ་ཞེ་པོ་ཞིག་གང་ལྟར་བྱས་ཡོད་དེ་འདྲའི་ཡིག་ཆ་ཞིག་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ཡུཀ་རེན་གྱི་དེ་རེད་ད་ང་ཚོ་ག་རེ་ཟེར་དེ་འདྲ་གི་ད་ང་ཚོ་དམག་གི་སྒང་ལ་ཡང་དེ་རིང་ག་ལ་གང་འཚམ་གསང་ཉུལ་བྱས་ཡོད་རེད་བ། ཨ་ནི་ད་དེ་གི་གསང་ཉུལ་ད་ཏིག་ཙམ་ད་ཡག་གི་ཕྱོགས་ནས་རེད་བ། ད་དེ་ཡག་གི་ཕྱོགས་ག་ལ་ན་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་འཆར་གཞི་ག་རེ་བཏིང་གི་འདུག་ཨ་ནི་གྲ་སྒྲིག་ག་རེ་བྱས་འདུག་ཨ་ནི་གྲ་སྒྲིག་དང་འཆར་གཞི་བྱས་པ་དེ་ནང་ལྟར་གྱི་ཨ་ནི་ཕའི་ནང་ལེགས་གྲུབ་ག་ཚོད་ཅིག་ཡོང་ས་རེད་ཡོང་ས་མ་རེད་འདི་སྒང་ལ་གང་ལྟར་ད་ཉམས་ཞིབ་དང་དེ་རིང་གང་ལྟར་གསང་བའི་ཐོག་ནས་དེ་གང་ལྟར་ད་གནས་ཚུལ་མང་པོ་ཞེ་པོ་ཞིག་མཁོ་སྒྲུབ་བྱས་རེད་བ། འོ་དེ་འདྲ་མཁོ་སྒྲུབ་བྱ་རྒྱུ་ཡིག་ཆ་དེ་ད་ཕྱི་ལོགས་ལ་གྱར་ཚར་རེད་བ། ཨ་ནི་དཔེར་ན་གྱར་ཚར་བ་ལ་བརྟེན་བྱས་ད་ད་ལྟའི་ཆ་ལ་དཀའ་ངལ་དེ་ག་རེ་སླེབས་རེད་ཟེར་ན། ཨ་ནི་ད་དེ་གི་ད་ལྟ་གསང་བའི་ཡིག་ཆ་དེ་གི་ནང་ལ་ཨ་ནི་ཨ་རི་གི་ངོས་ནས་ད་སྐད་ཆ་ལ་འོ་ད་དེ་རིང་གང་ལྟར་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ལབ་ན། ཨ་ནི་ད་ལྟ་གི་དུས་ཚོད་འདི་ལ་ཨ་ནི་ཡུཀ་རེན་ལ་ད་གང་ལྟར་ཡུཀ་རེན་གྱི་དམག་མི་ལ་དཀའ་ངལ་ཤུགས་ཆེ་ཤོས་དེ་ག་རེ་ལབ་ན། ཨ་ནི་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ མཚོན་ཆ་བཀག་ཉར་གྱི་མཚོན་ཆ་ཅིག་ཡོད་བ། ད་དཔེར་ན་ཆ་བཞག་ད་ལྟ་ང་ཚོ་ར་ཤི་ཡ་ནས་ཚུར་ད་ལྟ་ང་ཚོ་ད་དེ་ར་ཤི་ཡའི་མེ་ཤུགས་འཕུར་མདའ་བཟོ་འདྲ་ཡིན་ནའང་རེད། ཡང་ད་ལྟ་ར་ཤི་ཡའི་དེ་རིགས་ཀྱི་མེ་ཤུགས་འཕུར་མདའ་བཟོ་འདྲ་ཚུར་ཤི་བ་ན་ཨ་ནི་དེ་བཀག་ཉར་གྱི་མཚོན་ཆ་ཅིག་ད་ལྟ་ཡུཀ་རེན་ལ་ཡོད་བ་རེད་བ། ད་ཡུཀ་རེན་ལ་ཡོད་བ་ཙམ་མ་ཟད་ད་ལན་ད་ལྟ་དམག་དེ་ཤོར་ནས་བཟུང་རྗེས་ད་ལྟ་ང་ཚོ་ཨ་རི་དང་ནེ་ཊོ་གི་ངོས་ནས་ག་ལ་གང་འཚམ་ཅིག་ཕར་བཏང་། ག་ལ་གང་འཚམ་ཕར་དེ་མཚོན་ཆ་དེ་བཏང་ཡོད་རེད་བ། དཔེར་ན་རེད་བ། དཔེར་ན་དེ་གི་མཚོན་ཆ་དེ་མིང་ལ་ང་ཚོ་ཨིན་ཇི་སྐད་ནས་ག་རེ་ཟེར་ན་Air Defense System ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་ཡིག་ཆ་དེ་གི་ད་ད་ལྟ་གསང་བའི་ཡིག་ཆ་དེ་ནང་ལ་ད་དེ་དང་འབྲེལ་བ་རྒྱུ་ད་གནས་ཚུལ་ག་ལབ་ན་ཨ་ནི་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ཡུཀ་རེན་གྱི་དམག་མི་ལ་ཨ་ནི་དེ་གི་མཚོན་ཆ་དེ་ནང་བླུགས་པའི་དེ་འདྲ་གི་ད་མདེའུ་བཟོ་འདྲ་འདང་ངེས་མེད་དཀའ་ངལ་ཡོད་པའི་དེ་འདྲའི་ག་ད་གནས་ཚུལ་བཟོ་འདྲ་ད་དེ་ནང་འཁོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ར་ཤི་ཡའི་ངོས་ནས་ད་དེ་འགོ་ཚུགས་སྐབས་སུ་ཨ་ནི་དེ་དང་གཞིགས་པའི་ཐོག་ནས་ད་ཡང་ར་ཤི་ཡའི་ངོས་ནས་བོད་ནང་ལ་གོམ་པ་དང་མ་སོང་ན་གསར་བ་ཅིག་ཡང་མིན་ན་འཆར་གཞི་ཅིག་མ་སོང་ན་གསར་བ་ཞིག་བཏིང་ངེས་ཉེན་ཁ་ཡོད་ལབ་ད་རེད་བ། ད་དེ་ཡང་ད་ལྟ་དེ་འདྲའི་གསང་བའི་ཡིག་ཆ་དེ་གི་ནང་ལ་དེ་འདྲ་གི་གནས་ཚུལ་གལ་ཆེ་འོ་ཡུཀ་རེན་ལ་མཚོན་ཆ་དེ་འདང་གི་མི་འདུག་ད་ཟེར་བ། ཨ་ནི་ཡུཀ་རེན་ལ་དཀའ་ངལ་དེ་འཕྲད་འདུག་ཟེར་བ། འོ་དེ་འཕྲད་པ་ནང་ལྟར་གྱི་ཨ་ནི་དེ་དེའི་དཀའ་ངལ་ད་ག་རང་ད་འབྲེལ་བའི་ཐོག་ནས་ཨ་ནི་ར་ཤི་ཡའི་ངོས་ནས་ད་ཚུར་ཡུཀ་རེན་ལ་ག་རེ་བཙན་འཛུལ་བྱེད་དགོས་འདུག་ཟེར་རེད་བ། དཔེར་ན་ཆ་བཞག་པ་ན་ཨ་ནི་ད་ལྟ་གི་དུས་ཚོད་འདི་ལ་ད་ལྟ་ང་ཚོ་ག་རེ་ཟེར་ད་འདི་ད་ལྟ་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་བཙན་འཛུལ་བྱེད་སྟངས་ཡིན་ན་རེད། ཡང་མིན་ཚུར་ཡུཀ་རེན་ལ་འཛིང་སྟངས་དེའི་སྒང་ལ་ད་ལྟ་རང་གི་འཆར་གཞི་ཞིག་ཡོད་རེད། ད་ལྟ་འཆར་གཞི་ལབ་རེད། དེ་རིགས་ཀྱི་གང་ལྟར་ཕར་གྲ་སྒྲིག་བྱས་རེད་བ། འོ་དེའི་གྲ་སྒྲིག་དེ་ད་འཆར་གཞི་དེ་ལ་ཡང་ད་ར་ཤི་ཡའི་ངོས་ནས་འགྱུར་བ་བཏང་ཉེན་ཁ་ཡོད་རེད། ད་དེའི་འགྱུར་བ་བཏང་གི་ཉེན་ཁ་དེ་ག་འདྲ་ཟེར་ལབ་ན་ཨ་ནི་ར་ཤི་ཡའི་ངོས་ནས་ད་ག་ལ་གང་འཚམ་འགོ་ཚུགས་ཡོད་རེད། ད་ག་རེ་ཟེར་དེ་ཡུཀ་རེན་གྱི་དམག་མི་ལ་ག་ཚོད་སྐྱོན་ཆ་ཡོད་པ་དེ་རེད་བ། ཨ་ནི་དེ་ལས་ཡང་གལ་ཆེ་དེ་དཔེར་ན་ཆ་བཞག་ན་ད་ག་རེ་ཟེར་དེ། ད་ད་ལྟ་ང་ཚོ་མི་མང་པོ་ཞེ་པོ་ཅིག་སྒུག་བསྡད་དེ་ག་ལབ་ན་ཨ་ནི་ད་ད་ལྟ་ང་ཚོ་ཡོང་བཞིན་པའི་ད་ལྟ་ང་ཚོ་དཔྱིད་ཀ་གི་ཟླ་མཇུག་ནང་ལ་ཡིན་ནའང་རེད། ཡང་མིན་ན་དབྱར་ཁ་གི་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ཞིག་ངོས་ནས་ད་གང་ལྟར་ཕར་ར་ཤི་ཡ་ལ་ཤུགས་ཆེ་བོ་ཞེ་པོ་ཅིག་འཛིང་ངེས་ཡིན་པའི་དེ་རིགས་གང་ལྟར་ད་ཕར་འཆར་གཞི་ཞིག་བཏིང་གི་ཡོད་རེད་བ། རེད་བ། ད་དེ་ཡང་ཕར་ཤུགས་ཆེ་བོ་ཞིག་འཛིང་རྗེས་ཨ་ནི་ད་ད་ལན་ད་ལྟ་དམག་གི་ནང་ལ་ཕར་ཤོར་རྒྱུ་ཡི་ས་ཆ་ག་ལ་གང་འཚམ་ཚུར་ལེན་ཡས་ཀྱི་ཆེད་དུ་དེ་ནི་ག་ད་འཛིང་ཡས་འཆར་གཞི་ཞིག་བཏིང་ཡོད་རེད་བ། འོ་དེ་གི་འཆར་གཞི་དེ་དང་འབྲེལ་བའི་ག་ད་གནས་ཚུལ་ཅིག་ད་དེའི་ཡིག་ཆ་དེ་ནང་ལ་ད་ཨ་རི་གི་དེ་འདྲ་གི་གསང་བ་ཤོར་རྒྱུ་དེ་ནང་ལ་ཡོད་པའི་དེ་འདྲ་ད་ག་ད་གནས་ཚུལ་ཅིག་ཡོང་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནའང་མིན་ན་ག་ད་ད་ལྟའི་ཆ་ལ་ད་དེ་འདྲ་གི་གསང་བའི་ཡིག་ཆ་གལ་ཆེ་བོ་ཤོར་རེད་ལ་བརྟེན་རྗེས་ད་དེ་གང་ལྟར་ད་ཡུཀ་རེན་ལ་ཏིས་ག་ད་དཀའ་ངལ་འཕྲད་ཡི་ག་ད་ཉེན་ཁ་བཟོ་འདྲ་ཅིག་ཡོད་རེད། ག་ད་ད་ལྟའི་ཆ་ལ་ད་གནས་ཚུལ་དབྱེ་ཞིབ་པ་ད་དེ་ཚོ་གི་ལབ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་ཨ། ཨ་ནི་དམིགས་སུ་བཀར་བྱས་ད་ད་ལྟའི་ཆ་ལ་ད་སྤྱིར་བཏང་ད་ལྟ་ང་ཚོ་ཨ་རི་གཞུང་ལབ་རེད། ཡང་ད་ལྟ་ང་ཚོ་ཨ་རི་གི་བདེ་སྲུང་ལ་ད་ལྟ་པེན་ཊ་གོན་གྱི་ངོས་ནས་ཨ་ནི་དེའི་སྒང་ལ་ད་ད་ལྟའི་ཆ་ལ་ཉམས་ཞིབ་བྱེད་དང་བྱེད་བཞིན་པའི་སྒང་ལ་ད་རྡོག་རྡོག་བཤད་པ་ན་ཨ་ནི་དེའི་གསང་བའི་ཡིག་ཆ་དེ་ག་འདྲ་ཤོར་རེད། ཨ་ནི་དེ་ཤོར་རེད་ཀྱི་རྒྱབ་ལོགས་ལ་ཡང་ཕིའི་ནང་ལ་ད་དེ་གསང་བའི་ཡིག་ཆ་ཤོར་བཅུག་མཁན་བཟོ་འདྲ་ཡིན་ན་རེད། ཡང་མིན་ན་ད་དེའི་སྒང་ལ་གང་ལྟར་ད་རྒྱབ་ལོགས་ལ་བྱེད་མཁན་གཏོང་མཁན་སུ་ཡིན་མིན་སྒང་ལ་ད་ད་ལྟའི་ཆ་ལ་གང་ལྟར་བས་དེ་བརྟག་དཔྱད་དང་མ་སོང་ཡང་མིན་དེ་འདྲ་ཉམས་ཞིབ་བྱེད་དང་བྱེད་བཞིན་པའི་སྒང་ཡིན་ན་ཡང་དེ་འདྲའི་གང་ལྟར་ད་ཕའི་གསར་འགོད་གསལ་བསྒྲགས་འདྲ་བོ་བྱས་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་དང་པོ་དེ་ལ་ཨ་ནི་ཨ་རི་གི་ཡིག་ཆ་ཤོར་རྒྱུ་དེ་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་ཡིག་ཆ་ཤོར་བའི་དེ་གི་ནང་ལོགས་ད་ང་ཚོ་ཁ་ལོ་ད་ཡིག་ཆ་ང་ཚོ་ད་ཁ་ལོ་ང་ཚོ་ཆ་ཤས་ལ་མ་སོང་ན་གཉིས་དེ་ཤོར་རེད་ད་སྐད་ཆ་བཤད་ཡོད་རེད་བ། ཨ་ནི་དང་པོ་དེ་ལ་དེ་ད་ང་ཚོ་ར་ཤི་ཡ་ནས་ཡུཀ་རེན་དང་དེ་ཚོ་གི་དམག་དང་འབྲེལ་བ་གི་སྐོར་ལ་དེ་འདྲ་ཡིག་ཆ་ཞིག་ཤོར་རེད་བ། ཨ་ནི་དེ་གི་རྗེས་དེ་ལ་ཨ་ནི་ཡང་དེ་ད་དེ་གི་གནས་ཚུལ་དེ་ཏིས་ག་རེ་ཨ་རི་ཏིས་ངོ་ཚ་བོ་བཟོ་འདྲ་ཡིན་ན་རེད། ཡང་ཏིས་སྟབས་མ་བདེ་ཡང་ཆགས་བསྡད་ཡོད་རེད་བ། ད་དེ་སྟབས་མ་བདེ་བ་ག་འདྲ་བྱས་ལབ་ན་ཨ་ནི་ཡིག་ཆ་གཉིས་པ་དེ་ད་ག་འདྲ་གསང་བའི་ཡིག་ཆ་གཉིས་པ་དེ་ཕར་ཤོར་རེད་དེ་ནང་ལ་ད་ག་རེ་ཡོད་ལབ་ན་ཨ་ནི་ཨ་རི་ངོས་ནས་ཨ་ནི་ད་ལྟ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་20་དེ་ཚོ་ནང་ལ་ད་གསང་ཉུལ་བྱས་ཤག་ལབ་རེད། དཔེར་ན་ཆ་བཞག་ན་ཨ་ནི་ལྷོ་ཀོ་རི་ཡ་ལ་གསང་ཉུལ་རེད་བ། ཨ་ནི་ལྷོ་ཀོ་རི་ཡ་ཙམ་མ་ཡིན་པ་ཨ་ནི་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་གལ་ཆེ་ཤོས་ཨི་ཟི་རལ་ལ་ཡང་ད་ཨ་རི་གི་ནས་དེ་འདྲ་གི་གསང་བའི་ད་ག་འདྲ་ཕའི་བརྟག་དཔྱད་བཟོ་འདྲ་ད་དེ་ག་ལ་དེ་འདྲ་གི་གསང་བའི་དེ་འདྲ་ལས་ཀ་བཟོ་འདྲ་བྱས་ཤག་ལ་གསང་ཉུལ་བཟོ་འདྲ་བྱས་ཤག་ལ་བ། འོ་དེ་འདྲ་སོང་ཙང་ཨ་ནི་ཡིག་ཆ་གཉིས་པ་ནང་ལ་ད་ཏིས་སྟབས་བདེ་བོ་མེད་རྒྱུ་བཟོ་འདྲ་ད་ཏིས་གང་ལྟར་ད་ཨ་རི་གི་ག་རེ་བྱེད་ད་སྤྱིར་བཏང་གི་ཨ་རི་གི་ད་ལྐོག་ལ་ག་རེ་བྱེད་ཀྱི་ཡིན་མིན་ད་ག་ད་ཏིས་གང་ལྟར་ཕའི་ཁོ་གསལ་བོ་བཟོ་འདྲ་བསྟན་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ཡིག་ཆ་གཉིས་པ་ནང་ལ་ཏིས་གང་ལྟར་ད་ཁྱད་མཚར་བོ་ར་ཅིག་གང་ལྟར་བྱུང་ཡོད་བཟོ་འདྲ་ཆགས་ཤག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ད་ལྟ་རང་གི་དུས་ཚོད་ལབ་རེམ་ད་ལྟ་ང་ཚོ་ད་ལྟའི་ཆ་ལ་ཏིས་ད་གནས་ཚུལ་གལ་ཆེ་བོ་དེ་ཨ་ནི་ད་ལྟ་ང་ཚོ་ཨ་རི་གི་དེ་འདྲ་ད་ང་ཚོ་ག་ལ་ས་དེ་འདྲ་ད་དེ་འདྲའི་གསང་བའི་ཡིག་ཆ་གལ་ཆེ་བོ་མང་པོ་ཞེ་པོ་ཅིག་གང་ལྟར་ཕྱི་ལོགས་ལ་ད་གང་ལྟར་གསང་བ་ཤོར་ཡོད་པའི་དེ་ག་གནས་ཚུལ་ཅིག་སྐོར་ལ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལན་དེ་ད་གསང་བའི་ཡིག་ཆ་ཤོར་རེད་དེ་ཨ་ནི་སྔོན་མ་དེ་ད་2013་གི་རྗེས་ནི་ད་ད་ལན་ཞེད་སྣང་ཚ་ཤོས་ཡིན་ལབ་རེད་བ། ད་འདི་ག་ལབ་ན་ཨ་ནི་སྔོན་མ་2013་གི་སྐབས་སུ་ཨ་ནི་ད་དེ་ད་ཨ་རི་གི་དེ་རིང་གསང་བའི་ལས་ཁུངས་ནང་ལས་ཀ་བྱེད་མཁན་མི་གཅིག་གིས་ཨ་ནི་ད་ཨ་རི་གི་དེ་རིང་གསང་བའི་ཡིག་ཆ་ར་བ་ཡང་དེ་རིང་གསང་བའི་གནས་ཚུལ་གལ་ཆེ་མང་པོ་ཞེ་པོ་ཅིག་གསར་འགོད་པ་དེ་ཚོ་གོ་ཁུལ་བཤད་རེད་བ། ཨ་ནི་མཐའ་མ་དེ་ལ་གང་ལྟར་ཁོ་བྲོས་བྱས་ད་ལྟའི་ཆར་ཁོ་ད་ག་བ་ལབ་ན་ཨ་ད་དེ་ཡིན་ན་ར་ཤི་ཡའི་ནང་ལ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་2013་གི་རྗེས་ནི་ཨ་ནི་ད་ལན་འདྲ་བོ་དེ་འདྲའི་ཡིག་ཆ་དེ་འདྲ་ད་གསང་བ་གལ་ཤོར་མྱོང་མེད་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆར་དེ་འདྲ་གི་ཡིག་ཆ་འདྲ་བོ་ཅིག་མ་ད་ག་ལོ་ད་ གསང་བ་རྡོལ་བའི་དེ་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལན་དེ་འདྲ་ར་ཤི་ཡ་ཡུཀ་རེན་གྱི་ད་ཁོ་གཉིས་ལོགས་སུ་ཙམ་མ་ཡིན་པ་ཨ་ནི་ཨ་རིའི་ངོས་ནས་ད་དེ་འདྲའི་ང་ཚོ་ག་རེ་ཟེར་ན་ད་དེ་ར་ཤི་ཡའི་དེ་འདྲའི་དམག་དང་ད་དེ་འདྲའི་ར་ཤི་ཡ་དང་ད་ག་ལ་ང་ཚོ་གཞུང་དང་འབྲེལ་བ་ཅིག་སྐོར་ལ་དེ་འདྲའི་གསང་ཉུལ་མང་པོ་བྱས་རྒྱུ་དང་ཡིག་ཆ་དེ་མར་འཐེན་རུ་བ། འོ་དེས་བསྟན་པ་སོང་ཙང་ཨ་ནི་ར་ཤི་ཡའི་ངོས་ནས་ཅིག་མགོ་ཚོས་རོ། ག་རེ་མགོ་ཚོས་ལབ་ན་འོ་ད་ཨ་རིའི་ངོས་ནས་ང་ཚོ་ལ་གསང་ཉུལ་དེ་འདྲ་བྱེད་ཀྱི་འདུག་ད་ཟེར། ང་ཚོ་ལ་ང་ཚོ་གི་ད་ག་ལ་འོ་ད་ལས་ཀ་གལ་ཆེ་བ་ག་རེ་ག་རེ་བྱེད་མིན་སྒང་ལ་ད་གསང་ཉུལ་དེ་འདྲ་འདྲ་བྱེད་ཀྱི་འདུག་ཁོ་ར་ཤི་ཡ་མགོ་ཚོས་རོ་བ། འོ་དེ་མགོ་ཚོས་པ་ལ་བརྟེན་བྱས་ཨ་ནི་ཡང་ར་ཤི་ཡའི་ངོས་ནས་དེ་འདྲའི་གང་ལྟར་ད་གོམ་པ་གསར་པ་རོ་རྒྱག་ཐོག་རེད། ད་རིང་ཆ་ལ་གང་ལྟར་དེ་འདྲའི་གང་ལྟར་ད་བསམ་ཚུལ་བཤད་མཁན་རེ་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟའི་ཆ་ལ་དེ་འདྲའི་གི་གནས་ཚུལ་ཞིག་ཡོང་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་ད་ལྟ་ང་ཚོ་གལ་ཆེ་བོ་ཞིག་ཡང་ག་རེ་མགོ་ཚོས་འདུག་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ང་ཚོ་ཏིས་ད་སེམས་འཚབ་ཡོང་ཡ་འདྲ་བོ་ཡིན་ན་ཡང་མིན་ཏིས་ད་ཁ་ལོ། ད་དཀའ་ངལ་ག་རེ་ཡོང་གི་ལབ་ན། ཨ་ནི་ཡུཀ་རེན་ལ་དེ་འདྲའི་དཀའ་ངལ་བཟོ་འདྲ་འཕྲད་ཡ་ཉེན་ཁ་ཡོད་རེད། ག་རེ་རྒྱུ་མཚན་ག་རེ་ལབ་ན། ཨ་ནི་ར་ཤི་ཡའི་ངོས་ནས་ད་གང་ལྟར་ཡུཀ་རེན་གྱི་གསང་བ་ག་ལ་གང་འཚམ་ཅིག་མགོ་ཚོས་ལབ་ནས་དེ་འདྲའི་གི་གནས་ཚུལ་ཡོང་འདུག་བ། ཨ་ནི་ཡང་དེའི་སྒང་ལ་ད་ལྟ་ང་ཚོ་ཨ་རི་གི་ནང་ལ་ཡོད་རྒྱུ་དེ་འདྲའི་གི་ད་ང་ཚོ་ཨ་རི་གི་དེ་འདྲའི་དམག་དཔོན་རྒན་ཞེ་པོ་གཅིག་གི་སྐད་ཆ་ག་རེ་བཤད་ལབ་ན། ད་དེའི་དཀའ་ངལ་གང་ཡང་མ་རེད་ལབ། འདི་ས་ཧང་སང་ཡ་ཟེར་ཡ་མ་རེད་ལབ་བ། ཨ་ནི་འདི་ཧང་སང་མེད་རྒྱུ་མཚན་ག་ལབ་ན། ཨ་ནི་དེ་འདྲ་བོ་གནས་ཚུལ་ད་ར་ཤི་ཡའི་སྔོན་ལ་ནས་མགོ་ཚོས་ལ་ད་ཁ་སང་དང་པོ་ནས་མགོ་ཚོས་ལབ་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་གི་ཡིག་ཆ་ཞིག་ཤོར་ལ་བརྟེན་བྱས་ཨ་ནི་ཡང་ཚུར་ཡུཀ་རེན་ལ་གྱོང་གུན་ཞེ་པོ་ཐེབས་པ་རེད་ལ། ཡུཀ་རེན་ལ་དཀའ་ངལ་ཞེ་པོ་འཕྲད་དེ་ལ་ད་གང་ཡང་ཡོད་མ་རེད། གང་ལྟར་ཁོ་རང་གི་དེ་འདྲའི་འགྲེལ་བཤད་བཟོ་འདྲ་རྒྱག་ཡ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་དེ་རིང་དེ་ད་ང་ཚོ་ད་ཨ་རི་གི་ད་ལྟ་དེ་ང་ཚོ་ག་རེ་ཟེར་དེ་རེད། གསང་བའི་ཡིག་ཆ་དེ་མ་ད་ང་ཚོ་ཕྱི་ལོགས་ལ་ཁྱབ་རེད་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་དེ་ཡང་ད་རུང་ད་ལྟ་ང་ཚོ་ག་ཟེར་ན་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་སྐོར་ལ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་ཡང་མདང་དགོང་དུ་ད་ལྟ་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ད་ལྟ་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་ད་དེ་འདྲ་ང་ཚོ་ག་རེ་ཟེར་ན་དེ་ད་ཡུཀ་རེན་ནང་ལ་ཡོད་རྒྱུ་ཡིན་ན་རེད། ཡང་མིན་ན་ཡུཀ་རེན་གྱི་ཆེད་དུ་འཛིང་མཁན་གྱི་དེ་རེད། ད་ང་ཚོ་ཁ་ཆེ་གི་མི་རིགས་འདྲ་བོ་ཁ་ཤས་ཅིག་ལ་ཡང་དེ་འདྲ་གི་གསེར་གྱི་གཟེངས་རྟགས་བཟོ་འདྲ་ཕུལ་ཡ་ཡིན་ན་རེད། ཡང་མིན་ན་ཁོང་ཚོ་མཉམ་དུ་དེ་གང་ལྟར་བསྡད་བྱས་ཁ་ལག་བཟོ་འདྲ་ཟ་ཡ་འདྲ་བོ་ཆགས་ཀྱི་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལྟ་གི་དུས་ཚོད་འདི་ལ་ཨ་ནི་ཁ་ཆེ་འདྲ་བོ་ཆ་བཞག་པ་ན་ཨ་ནི་ད་དེ་འདྲ་གི་ཟླ་བ་གལ་ཆེ་བོ་ཞིག་འཁེལ་བསྡད་འདུག་ང་ཚོ་ད་ཁོ་ཚོ་ག་རེ་ཟ། ང་ཚོ་དབྱིན་ཇི་སྐད་ཐོག་ནས་ཞུས་པ་ན་ཨ་ནི་Month of Ramzan ལབ་དུས་ད་ད་དུང་ང་ཚོ་བོད་པ་ཡི་འདྲ་བོ་ཆ་བཞག་ན་ཨ་ནི་ད་ང་ཚོ་ས་ག་ཟླ་བ་ལབ་རེད་བ། འོ་དེ་འདྲ་བོ་ཞིག་འཁེལ་གྱི་ཟེར་བ། འོ་དེ་འདྲ་གི་ད་གང་ལྟར་ཟླ་བ་ཞིག་དང་བསྟུན་བྱས་ཨ་ནི་ད་ཡང་ཁོང་ཚོ་ལ་བྱ་དགའ་བཟོ་འདྲ་སྤྲད་ད་གང་ལྟར་དེ་འདྲ་ཞིག་བྱེད་ཆེད་དུ་རེད་བ། ཨ་ནི་ད་དེ་གི་ཤུགས་ལ་ད་ག་ད་དུང་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་ལབ་ན་ཨ་ནི་ད་གང་ལྟར་ད་ལན་དེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཡི་ནང་ལ་གང་ལྟར་ད་ཕེ་དེ་ད་ར་ཤི་ཡའི་ནང་ལ་དེ་འདྲའི་ར་ཤི་ཡའི་ཆེད་དུ་འཛིང་མཁན་གྱི་ཁ་ཆེ་ཡོད་པ་ཙམ་མ་ཟད་ཨ་ནི་ཚུར་ཡུཀ་རེན་ལ་ཡང་ཡུཀ་རེན་གྱི་ཆེད་དུ་འཛིང་མཁན་དེ་འདྲའི་ཁ་ཆེ་ག་ལ་གང་འཚམ་ཡོད་དེ་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་མདང་དགོང་དུ་ད་ལྟ་ཛེ་ལན་སི་ཀི་ངོས་ནས་ཁོ་ཚོ་མཉམ་ཐུག་བྱས་སྐད་ཆ་བཤད་རོགས་ཡིན་ན་ཡང་ད་ལྟ་དེ་འདྲའི་གི་ང་ཚོ་ཁ་ལག་མཉམ་དུ་ཟ་ཡ་ད་ཙམ་མ་ཡིན་པ་ཨ་ནི་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ཨ་ནི་ད་ལྟ་ང་ཚོ་2014ལ་ཕར་ད་ལྟ་ཤོར་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་ཁི་རི་མི་ཡ་ཡོད་རེད་བ། ཨ་ནི་ཁི་རི་མི་ཡ་ཡ་ནི་གང་ལྟར་ད་ལེན་ཡ་གི་འཆར་གཞི་བཟོ་ཡོད་པའི་དེ་འདྲའི་གང་ལྟར་སྐད་ཆ་གལ་ཆེ་བོ་ཞིག་གང་ལྟར་ད་མདང་དགོང་དུ་བཤད་རོགས་ཅིག་ཆགས་བསྡད་འདུག་ཨ། དེ་བྱས་ན་དེ་མཉམ་དུ་ཡང་ད་ལྟ་ང་ཚོ་ག་རེ་ད་ལྟ་དེ་ར་ཤི་ཡ་དང་ཨ་ནི་ཡང་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་སྐོར་ལ་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་ཡང་མདང་དགོང་དུ་ད་ལྟ་ང་ཚོ་སྤྱི་ཟླ་ད་ལྟ་ང་ཚོ་ག་རེ་ཟེར་དེ་ད་ལྟ་4པ་གི་ཚེས་9དེ་ཚོ་ནང་ལ་ཨ་ནི་ད་ལྟ་ང་ཚོ་ཡུཀ་རེན་གྱི་དེ་ང་ཚོ་Deputy Prime Minister ལབ་དགོས་རེད་བ། ད་Deputy Prime Minister ནང་ད་ང་ཚོ་སྲིད་བློན་གཞོན་པ་ར་ལ་དེ་འདྲ་ཅིག་ལབ་ཀྱི་ཟེར་བ། འོ་དེ་ད་ལྟ་ང་ཚོ་རྒྱ་གར་ནང་ལ་ཡོང་བ་ར་ཆགས་བསྡད་འདུག་རེད་བ། ད་དེ་མོ་རང་ད་ལྟ་བུ་མོ་འདྲ་ཅིག་རེད་འདུག་བ། ཨ་ནི་གང་ལྟར་ད་རྒྱ་གར་ནང་སླེབས་ཆགས་འདུག་རེད་བ། ཨ་ནི་རྒྱ་གར་ནང་ལ་སླེབས་བྱས་ད་ལྟ་ཡང་རྒྱ་གར་དང་ཡུཀ་རེན་གཉིས་བར་གྱི་དེ་འདྲ་གི་ད་གྲོས་མོལ་བཟོ་འདྲ་བྱས་ཡིན་ན་རེད། ཡང་མིན་ན་ཕན་ཚུན་བར་ལ་དེ་འདྲའི་སྐད་ཆ་བཟོ་འདྲ་བཤད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལན་ད་ལྟ་འདི་ག་རེ་ཟེར་ང་ཚོ་འདི་ཡུཀ་རེན་གྱི་དེ་ད་ལྟ་རྒྱ་གར་ལ་དེ་ད་ལྟ་ཡུཀ་རེན་གྱི་Deputy Prime Minister རྒྱ་གར་ལ་ཡོང་བ་དེ་ད་ད་ལན་དམག་དེ་ཤོར་རེད་གསུངས་བྱས་ཨ་ནི་ཡུཀ་རེན་གྱི་དེ་རིགས་ཀྱི་ད་དཔོན་རིགས་མཐོ་ཤོས་རེད། ད་ད་ལན་དང་པོ་ཆགས་ཡོད་ད་རྒྱ་གར་སླེབས་རེད་བ། འོ་ཡང་དེ་གི་ཤུགས་ལ་ཡང་དེ་གང་ལྟར་ད་ཡང་རྒྱ་གར་དང་ཡུཀ་རེན་གཉིས་བར་ལ་ཡང་དེ་འབྲེལ་བ་བཟོ་འདྲ་བཞག་གི་ཡོད་དེ་རིགས་གང་ལྟར་གནས་ཚུལ་ཞིག་ཡོང་བསྡད་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལན་དེ་གི་ད་ཡུཀ་རེན་གྱི་དཔོན་རིགས་གལ་ཆེ་བོ་དེ་འདྲ་རྒྱ་གར་ནང་སླེབས་རྗེས་ཨ་ནི་ད་ཕི་ནང་ཏིས་ད་ཁོ་ཚོ་གི་གྲོས་མོལ་གལ་ཆེ་བོ་ཞིག་ག་རེ་བྱེད་ལབ་ན། ཨ་ནི་ད་འདི་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཤོར་རེད་གསུངས་རྗེས་ཨ་ནི་དམག་དེ་མར་མཚམས་བཞག་ག་ཆེད་དུ་ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་བསྟན་རྒྱུ་དེ་འདྲ་གི་ང་ཚོ་ད་ཞི་བའི་དོན་ཚན་10ཅིག་ཡོད་རེད་བ། འོ་དེ་གི་སྒང་ལ་ཡང་ད་དེ་འདྲ་ཡང་སྐད་ཆ་བཟོ་འདྲ་བཤད་ཀྱིན་ལ་ཡོད་ད་རེད་བ། ཨ་ནི་ད་དུང་སྐད་ཆ་སུ་ཡིན་བཤད་ན་ད་ལྟ་རྒྱ་གར་གྱི་སྲིད་བློན་མོ་དི་ཡིན་ན་རེད། ཡང་ད་ལྟ་རྒྱ་གར་གྱི་དེ་རིགས་དཔོན་རིགས་མཐོ་ཚོ་མཉམ་དུ་ཨ་ནི་ད་དེ་དང་འབྲེལ་བ་གྱི་སྐོར་ལ་ཡང་དེ་འདྲའི་གང་ལྟར་སྐད་ཆ་བཟོ་འདྲ་བཤད་ཡིན་པའི་དེ་རིགས་གང་ལྟར་ད་རྣམ་འགྱུར་བཟོ་འདྲ་བསྟན་གྱི་ཡོད་རེད་བ། ཨ་ནི་ད་དེ་གི་ཤུགས་ལ་ད་དུང་ད་ཡང་འདི་ང་ཚོ་ཏིས་ཁ་ལོ་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་ལབ་ན། ཨ་ནི་ད་ལྟ་རྒྱ་ནག་གིས་བསྟན་རྒྱུ་དེ་རིགས་ཞི་བའི་དོན་ཚན་12དེ་ཁུར་བྱས་ཨ་ནི་ར་ཤི་ཡ་མཉམ་དུ་གྲོས་མོལ་བྱས་འདོད་འདུག་བ། ཨ་ནི་ཡང་ད་ལྟ་ཛེ་ལན་ག་ས་དེ་ཡུཀ་རེན་གྱི་ཞི་བའི་དོན་ཚན་10དེ་ཁུར་བྱས་ཡང་རྒྱ་གར་མཉམ་དུ་འབྲེལ་བ་བྱེད་ཀྱི་ཡོང་ན་ཡང་ཁོ་ཏིས་ད་ཆབ་སྲིད་སྒང་ནས་ཡང་ཏིས་ཁོ་ཁ་ལོ་དགྲ་དོ་བཟང་དེ་ཡང་དེ་འདྲ་གི་ད་དཔེ་ང་ཚོ་ཁ་ཐུག་རྒྱག་རྒྱུ་གལ་མ་རེད། ཡང་དེ་ཁོ་འགྱུར་བ་ཞིག་ལ་གཞིགས་ཀྱང་དེ་ཁོ་བྱེད་ཀྱི་ཡོད་དེ་ཁོ་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་ཡང་ད་ལྟའི་ཆར་ད་རྒྱ་གར་དང་ཡུཀ་རེན་གཉིས་བར་ལ་དེ་འདྲའི་གང་ལྟར་ད་ཕེ་ འབྲེལ་བ་འདྲ་ཡོང་ཡ་ཆགས་ཀྱི་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ག་ད་ད་ལྟའི་ཆར་ད་ག་རུ་དེ་ད་སྤྱིར་བཏང་ད་ལྟ་ང་ཚོ་ལོ་རྒྱུས་ཀྱི་སྒང་ནས་ཡིན་ནའང་རེད། སྤྱིར་བཏང་ད་ལྟ་ང་ཚོ་གནས་ཚུལ་མང་པོ་ཕྱོགས་མང་པོ་ཅིག་ནས་ལྟ་ཡོད་སྐབས་སུ་ཨ་ནི་རྒྱ་གར་དང་ར་ཤི་ཡ་དེ་ཞེ་པོ་ཉེ་བོ་དང་ག་ནི་ཁོ་གཉིས་འབྲེལ་བ་ཡག་པོ་ཞེ་པོ་ཅིག་ཡོད་རེད་དེ། ཡིན་ནའང་ཆབ་སྲིད་ལབ་མཁན་དེ་གི་འཕོ་འགྱུར་ཤུགས་ཆེ་བོ་ཡོང་གི་སྐབས་སུ་ཨ་ནི་དེའི་སྐབས་སུ་འབྲེལ་བ་ཡག་པོ་དེ་ཚོ་ཡིན་ན་ཡང་མཚམས་མཚམས་ཁོ་འགྱུར་བ་མ་བཏང་རང་བཏང་དེར་ཆགས་འདུག་གི་རེད་བ། ཨ་ནི་དཔེར་ན་ཆ་བཞག་ན་ད་སྤྱིར་བཏང་ད་ལྟ་ང་ཚོ་ར་ཤི་ཡ་དང་རྒྱ་གར་གཉིས་དེ་འབྲེལ་བ་ཡག་པོ་ག་ཚད་ཡོད་པ་ཡིན་ན་ད་གང་ལྟར་ད་ལྟའི་ཆར་ར་ཤི་ཡའི་ངོས་ནས་རྒྱ་ནག་མཉམ་དུ་དཔེ་འབྲེལ་བ་ཡག་པོ་བྱེད་ཀྱི་འདུག་བ། ཨ་ནི་དེ་ལྟར་རྒྱ་གར་གྱི་དགྲ་ནག་པོ་དེ་གཅིག་རྒྱ་མི་རྒྱ་ནག་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་རྒྱ་གར་དང་ར་ཤི་ཡའི་འབྲེལ་བ་ཡག་པོ་ག་ཚོད་ག་རེ་ཡིན་ན་ཡིན་ན་གང་ལྟར་ད། ར་ཤི་ཡའི་ངོས་ནས་རྒྱ་ནག་མཉམ་དུ་འབྲེལ་བ་དེ་དཔེ་ད་རུང་ཡག་རུ་བཏང་གི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་དང་འབྲེལ་བའི་ཐོག་ནས་ཨ་ནི་རྒྱ་གར་གྱི་ནས་གོམ་པ་ཞིག་རྒྱག་དགོས་རེད་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆར་ཡང་རྒྱ་གར་གྱི་ནས་ག་ད་ཡུཀ་རེན་མཉམ་དུ་ཐུག་ཡས་སོགས་ལ་ད་ག་ད་ཡུཀ་རེན་ལ་ཡང་ཕ་ད་ཡང་ཕེ་ང་ཚོ་ཁ་ལོ་དེ་རེད་གི་ད་འབྲེལ་བ་སོགས་བཤད་སྐབས་སུ་ཨ་ནི་ཡང་དེ་འགྱུར་བ་གལ་ཆེ་བོ་ཞིག་ག་ད་ཅིག་རེད་བསམ་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་ག་ད་མདང་དགོང་དུ་ད་ང་ཚོ་ཡུཀ་རེན་གྱི་དེ་འདྲའི་དཔོན་རིགས་ཐུག་རོགས་དང་ད་ལྟ་རྒྱ་གར་གྱི་དཔོན་རིགས་དེ་ཚོ་ཡང་དེ་ལ་གང་ལྟར་ཐུག་བྱས་དེ་འདྲའི་གྲོས་མོལ་ཚོ་ལ་བྱས་བྱས་འདུག་བ། ཨ་ནི་ད་དེ་གྲོས་མོལ་བྱས་ཚར་རེད་ཅེ་ན་ཡང་དེ་རེད་ཀྱི་ཏིག་ད་ད་རྒྱ་གར་དང་ཡང་ཡུཀ་རེན་གྱི་མཉམ་རུབ་ཀྱི་ཐོག་ནས་ཡང་དེ་འདྲའི་གསར་འགོད་གསལ་བསྒྲགས་འདྲ་ག་རེ་བྱས་ཡོད་མེད་ད་ང་ཚོ་སང་ཉིན་ནང་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་ད་དེ་རིང་ཕལ་ཆེར་དེ་ལྟར་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡང་ཡུཀ་རེན་གྱི་དམག་དེ་སྐོར་ལ་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ད་དེ་ག་རེ་སྐོར་ལ་བྱེད་འདུག་ལབ་ན། ད་དེ་ད་ལྟ་ང་ཚོ་རྒྱ་ནག་དང་ཨ་ནི་ཐའེ་ཝན་གཉིས་ཀྱི་དེར་གང་ལྟར་དཀའ་ངལ་ཞིག་སྐོར་ལ་ཆགས་བསྡད་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཁོ་གཉིས་ཀྱི་དཀའ་ངལ་དེ་ཡང་ག་འདྲ་བྱུང་ལབ་ན། ད་དེ་ད་ལྟ་ང་ཚོ་ཨ་རི་ནང་ལ་ད་ལྟ་གང་ལྟར་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་ད་ལྟ་ཀེ་ཝིན་མེག་ཀ་ཐི་དང་ད་ལྟ་ང་ཚོ་ཐའེ་ཝན་གྱི་ད་ལྟ་ཁ་ས་སྲིད་འཛིན་ད་ལྟ་ཚའེ་ཡིན་ཝིན་ཐུག་ཡོད་རེད་བ། འོ་དེ་ཐུག་ཡོད་དེ་འདྲའི་གང་ལྟར་ད། རྒྱུ་མཚན་ལ་ཡང་དེ་འདྲའི་གང་ལྟར་ད་དཀའ་ངལ་ཅིག་ལ་གཞིགས་བྱས་ཨ་ནི་རྒྱ་ནག་གི་ངོས་ནས་ད་ཁས་ལེན་བཟོ་འདྲ་སློག་པའི་ཆེད་དུ་ཨ་ནི་ད་ལྟ་ཐའེ་ཝན་གྱི་མཐའ་འཁོར་ནང་ལ་ཨ་ནི་ཉི་མ་གསུམ་གྱི་རིང་ལ་ཁོང་ཚོ་དམག་སྦྱོང་བྱས་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་དེ་རིང་དམག་སྦྱོང་བྱས་ད་དེ་རིང་ཉི་མ་མཐའ་མ་དེ་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་ད་ད་ལན་དེ་ད་དམག་སྦྱོང་བྱེད་སྟངས་དེ་གི་ནང་ལ་ད་ག་ལ་གང་འཚམ་ད་ཁ་སང་ཉི་མ་དེ་ད་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་ད་ལྕམ་ནན་སི་པེ་ལོ་སི་དང་ཨ་ནི་ད་ལྟ་ཐའེ་ཝན་གྱི་སྲིད་འཛིན་གཉིས་ད་ལྟ་ཐའེ་ཝན་ནས་ཐུག་ཡི་སྐབས་དེའི་སྐབས་སུ་ད་ལྟ་རྒྱ་ནག་གིས་ག་ད་དམག་སྦྱོང་བཟོ་འདྲ་བྱས་སོང་ཨ། འོ་དེ་འདྲ་བོ་འདྲ་བོ་ཞིག་ག་ད་བྱེད་བསྡད་ཀྱི་རེད་བ། ད་ཡིན་ན་ད་ལན་ད་ལན་གྱི་ནང་ཏིས་མ་འདྲ་བ་དེ་ག་རེ་བྱས་འདུག་ལབ་ན། ཨ་ནི་དང་པོ་ད་ད་ལན་དེ་ནང་ལ་ཁོང་ཚོས་དཔེ་དེ་ད་གནམ་གྲུ་དཔེ་ཞིག་དམག་གི་གནམ་གྲུ་ཧང་སང་མང་པོ་ཞིག་བཏང་ཡོད་ཀྱི་རེད། ད་དཔེ་དེ་ཁ་ཤས་ལ་ཡ་ཆ་ན་དཔེ་དེ་1700་དེ་ད་བཏང་ཡོད་འདུག་ལ་རེད་བ། འོ་དེ་གི་ཤུགས་ལ་ག་ད་ད་ལྟའི་ཆ་ལ་ཏིས་ག་ད་རྒྱ་ནག་གི་ངོས་ནས་ཨ་ནི་རྒྱ་ནག་གི་མཁའ་དམག་གི་ད་ག་ད་ཕའི་ནུས་པ་དེ་བསྟན་གྱི་ཆེད་དུ་ག་ད་ཡང་ཏིས་སྦྱོང་བརྡར་བྱེད་རེད་ཟེར་བ། ད་ཕྱོགས་གཅིག་ནས་ད་ཁོ་ཚོ་ག་རེ་ཟེར་ན་ཐའེ་ཝན་ལ་སྡིགས་ར་སྤྲད་ཆེད་དུ་བྱེད་ཀྱི་ཡོད་རེད་དེ། ཕྱོགས་གཞན་མ་གཅིག་ནས་ཡང་དམིགས་ཡུལ་དེ་ག་ལབ་ན་ཨ་ནི་རྒྱ་ནག་ལ་ད་དམག་གི་དོན་སྟོབས་ཤུགས་ག་ཚད་ཡིན་མིན་དེ་ཁོ་བསྟན་ཆེད་དུ་ཁོ་བྱེད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་ག་ད་མཁའ་དམག་གི་ཐོག་ནས་ཏིས་ག་ད་དེ་འདྲས་ཀྱི་ད་ནུས་པ་བཟོ་འདྲ་བསྟན་གྱི་མེད་ཙམ་དེ་འདྲས་ག་ད་གནས་ཚུལ་ཞིག་ཡོང་བསྡད་འདུག་བ། ཨ་ནི་ད་དེ་མཉམ་སྤྱིར་བཏང་ད་ལྟ་ང་ཚོ་ཐའེ་ཝན་གྱི་ད་ལྟ་རྒྱ་ནག་གི་ངོས་ནས་ཐའེ་ཝན་མཐའ་སྐོར་ཡ་དེ་ཁ་སང་ཉི་མ་འདྲ་བོ་ར་ཆགས་བསྡད་ཡོད་རེད། ད་ང་ཚོ་མཚོ་གྲུ་མང་པོ་ཞེ་པོ་ཞིག་བཏང་ཡ་དང་ཨ་ནི་གནམ་གྲུ་ཞེད་སྣང་ཚ་ཡོང་བ་རེད་བ། ཨ་ནི་གནམ་གྲུ་ཞེད་སྣང་ཚ་བོ་དེ་ཡང་ད་དཔེ་དེ་ད་ག་འཛུལ་བ་ཙམ་མ་ཡིན་པ་ཨ་ནི་སྤྱིར་བཏང་ད་ལྟ་ང་ཚོ་ཐའེ་ཝན་དང་ད་ལྟ་ང་ཚོ་ག་རེ་ཟེར་ན་ད་དེ་རྒྱ་ནག་གཉིས་བར་ལ་དེ་འདྲའི་ས་མཚམས་འདྲ་ཅིག་ཡོད་རེད་བ། ད་ང་ཚོ་གཞུང་འབྲེལ་གྱི་ས་མཚམས་འདྲ་ཡང་དེའི་ས་མཚམས་དེ་ཁོ་ནམ་སྤྱིར་བཏང་ཕར་ཚུར་བརྒལ་ཆོག་གི་མ་རེད། ཁོ་ད་ཁྲིམས་དང་འགལ་གྱི་རེད་བ། འོ་ད་ད་ལྟའི་ཆར་དེའི་ས་མཚམས་ཚོ་ཡང་གང་ལྟར་རྦད་དེ་ད་རྩིས་མེད་ཀྱི་ཐོག་ནས་ཚུར་བརྒལ་ཡོང་བའི་དེ་འདྲའི་གང་ལྟར་ཁོ་ཚོ་ཕའི་སྦྱོང་བརྡར་བཟོ་འདྲ་བྱས་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་མདང་དགོང་དུ་ད་ལྟ་རྒྱ་ནག་དམར་ཤོག་ཚོགས་པ་ཡི་དེ་རིང་ང་ཚོ་ད་གསར་ཁང་ལབ་རེད་ཡང་ཁོ་ཚོ་ཡི་དེ་རིང་མ་ད་ང་ཚོ་གསར་འགོད་གསལ་བསྒྲགས་བྱས་ད་དེ་འདྲའི་གི་ད་ང་ཚོ་ག་ལབ་ད། བརྙན་འཕྲིན་འདྲ་བོ་དེ་ནང་ལ་ཁོ་ཚོ་ག་རེ་བསྟན་གྱི་ལབ་ན། ཨ་ནི་ཁོ་ཚོ་ཕའི་ནང་ལ་ད་ཏིས་ང་ཚོ་ག་ལབ་དེ་འདྲ་གི་ད་ཏིས་ང་ཚོ་ཚོད་བགམ་བཟོ་འདྲ་བསྟན་གྱི་ཡོད། ཚོད་བགམ་ག་རེ་བསྟན་གྱི་ལབ་ན། ཨ་ནི་ཐའེ་ཝན་ལ་བཙན་འཛུལ་ག་རེ་བྱེད་ཀྱི་ཡིན་མིན་སྒང་ལ་ད་རྡོག་རྡོག་བྱས་ན་ཁོ་ཚོ་ཕའི་ནང་འདིར་ད་ང་ཚོ་ཡི་ད་དཔེ་བཟོ་འདྲ་བསྟན་གྱི་རེད་བ། ད་དཔེ་ག་འདྲ་བསྟན་ལབ་ན། ཨ་ནི་དང་པོ་དེ་ལ་ཁོ་ཚོ་ངོས་ནས་ད་ལྟ་རྒྱ་ནག་གི་ངོས་ནས་ད་རྒྱ་ནག་རང་ནས་ད་ལྟ་སྐམ་ས་ཆེན་མོ་ནས་རྦད་དེ་ད་དེ་རིང་ང་ཚོ་མེ་ཤུགས་འཕུར་མདའ་ཤུགས་ཆེ་ཞེ་པོ་ཅིག་ད་ཐའེ་ཝན་ནང་གཏོར་ཡ་རེད་བ། གཏོང་ཡ་རེད་བ། ཨ་ནི་གཏོང་ཡ་དེ་ཡང་དཔེ་ཐའེ་ཝན་གྱི་ད་ག་ད་དམག་སྒར་གལ་ཆེ་ཚང་མ་ཚོ་གཏོར་ཡ་རེད་བ། ཨ་ནི་དེ་ཙམ་མ་ཟད་ཨ་ནི་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ད་རྒྱ་ནག་གི་དེར་དམག་གི་གནམ་གྲུ་ཞེད་སྣང་ཚ་མང་པོ་ཞེ་པོ་ཞིག་ག་ད་འཕུར་བྱས་ཨ་ནི་ཞེ་པོ་ཞིག་གཏོར་སྐྱོན་བཏང་གི་ཡོད་དེ་འདྲའི་གང་ལྟར་ཕའི་ཁོ་ཚོ་གི་ད་ང་ཚོ་ག་རེ་འགྲེམས་སྟོན་གྱི་བཟོ་འདྲ་བྱས་ཡ་རེད་བ། ད་ང་ཚོ་གལ་སྲིད་ཐའེ་ཝན་ལ་བཙན་འཛུལ་བྱས་ཡོད་ན་ཨ་ནི་བཙན་འཛུལ་དེ་འདྲ་རོ་བྱས་བྱས་ག་ད་ཐའེ་ཝན་ཟ་གིན་འདུག་དོ་དེ་འདྲའི་གང་ལྟར་ཕའི་ཁོ་ཚོ་གི་ག་ད་དེ་འདྲའི་གི་གང་ལྟར་ཡང་བརྙན་ཐུང་བཟོ་ཞིག་མདང་དགོང་ཐོག་བསྟན་ཡ་ཆེད་དུ་བ། འོ་དེ་ཚོ་ཤུགས་ལ་ག་ད་ད་ལྟའི་ཆ་ལ་རྒྱ་ནག་གི་ངོས་ནས་ད་ག་ད་འཛམ་གླིང་རྒྱལ་སྤྱི་རེད། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ཨ་རི་དེ་ཚོ་ལ་ད་ག་ད་དེ་བསྟན་གྱི་རེད། ག་རེ་བསྟན་གྱི་ལབ་ན་ཨ་ནི་ང་ཚོ་གི་ངོས་ནས་དཔུང་འཇུག་བྱས་ན་དེ་འདྲ་བྱེད་ཀྱི་རེད་ད་ཟེར་བ། ཨ་ནི་བྱེད་ལ་ནུས་པ་ཡང་དེ་འདྲ་ཡོད་མདོག་མདོག་ག་ད་དེ་འདྲ་ཡི་བསྟན་བཞིན་འདུག་ཨ་ནི་ཁོ་ཚོ་དེ་འདྲ་བྱེད་རོགས་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་ཡང་དོན་གང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་ད་ལས་ད་ལྟ་དེ་ག་རེ་ཟེར་ད་ད་ལས་རྒྱ་ནག་གི་ངོས་ནས་ད་ལྟ་ཐའེ་ཝན་གྱི་མཐའ་འཁོར་དེ་ཚོ་ནང་ལ་དམག་སྦྱོང་བྱས་དེ་ནང་ལ་ཡང་ཏིག་ལོགས་ཀ་ཞིག་ག་རེ་རེད་ན། ད་ལོགས་ཀ་དེ་ཡང་ཏིས་ང་ཚོ་ཐབས་ཇུས་རང་བཞིན་ག་ཏིས་ག་རེ་ལབ་ན་ད་འདི་ད་ང་ཚོ་ཨིན་ཇི་སྐད་ནས་ཤོད་པ་ན་ད་ལྟ་gray zone tactic ལབ་མཁན་དེ་བེད་སྤྱོད་བཏང་ཤག་ལབ། ད་gray zone tactic ལབ་མཁན་དེ་བེད་སྤྱོད་བཏང་ཤག་ལབ། ཨ་ནི་ད་དེ་ག་ལབ་ན་ཨ་ནི་ཁོང་ཚོ་གི་ངོས་ནས་ག་ད་ཐའེ་ཝན་ལ་རྦད་དེ་ཐད་ཀར་ད་དེ་རེད་དམག་སོར་གས་རྒྱག་ག་དེ་མ་དེ་རེད་གི་ད་བམ་སོར་གས་གཡུག་གི་ཡོད་མ་རེད་བ། ཡིན་ན་དེ་འདྲ་བོ་འདྲ་བོ་བྱས་ཡོང་གི་རེད་བ། ད་དོ་དེ་འདྲ་བོ་འདྲ་བོ་བྱས་བྱས་ད་དོ་ཁོ་ཚོ་དེ་འདྲ་བོ་འདྲ་བོ་བྱས་དམིགས་ཡུལ་དེ་ག་ལབ་ན་ཨ་ནི་དེ་འདྲ་འདྲ་བོ་བྱས་ཡོང་ན་ཨ་ནི་དེ་ལ་གཞིགས་པའི་ཐའེ་ཝན་གྱི་ནས་ད་ཡ་ལན་ག་རེ་ཞིག་སྤྲད་ཀྱི་འདུག་ལབ་ནི་དེ་ལྟ་ཡི་ཆེད་དུ་ཨ་ནི་ཁོ་ཚོ་དེ་འདྲ་བྱེད་འདུག་རེད་བ། ཨ་ནི་དཔེར་ན་དེ་འདྲ་བོ་ད་ག་འདྲ་བྱས་ན་ཨ་ནི་དང་པོ་དེ་ལ་ཁོ་ཚོ་གི་ནས་ད་མི་མེད་གནམ་གྲུ་ཡོད་རེད་བ། ཨ་ནི་མི་མེད་གནམ་གྲུ་ཚུར་ལ་བཏང་ཡས། ད་དོ་མི་མེད་གནམ་གྲུ་བཏང་ཡས་སྐབས་སུ་ཨ་ནི་ཐའེ་ཝན་གྱི་བར་སྣང་ཚོ་འཕུར་བྱས་ག་ད་འཕུར་ན་ལམ་སང་བམ་སོགས་གཡུག་གི་མེད་ན་ག་ད་འཕུར་ནས་ཅིག་ད་བརྟག་ཞིབ་ཚུར་ལ་ད་ཡང་མིན་ན་དེ་རིང་གསང་ཉུལ་ཚུར་ལ་ཅིག་བྱེད་དེ་རེད་བ། ཨ་ནི་གཉིས་པ་དེ་ལ་ལྒང་ཕུག་ཚུར་ལ་བཏང་ཡས་རེད་བ། ཨ་ནི་ལྒང་ཕུག་བཏང་ཡས་སྐབས་སུ་ལྒང་ཕུག་ཡང་བམ་ད་གས་ཡོད་མི་ད་ལྒང་ཕུག་བཏང་ཡས་ཙམ་གྱི་མཉམ་དུ་ཞེ་དྲག་ཞིག་གས་གཏོར་ཐུབ་ཡས་དེ་གས་ཡོད་མ་རེད་བ། ཨ་ནི་ལྒང་ཕུག་ཚུར་ལ་བཏང་རེད་བ། ཨ་ནི་དེ་མཉམ་དུ་སྤྱིར་བཏང་དེ་ད་ང་ཚོ་དམག་གི་དེ་རིང་ང་ཚོ་ག་རེ་ད་གྲུ་གཟིངས་མ་ཡིན་པ་ཨ་ནི་ཉ་ཟིན་མཁན་གྱི་གྲུ་གཟིངས་དེ་ལ་བཏང་ཡས་ཅིག་ག་ད་བཏང་ཡས་ད་ཡང་ཐའེ་ཝན་གྱི་དེ་རིང་མཚོ་ཡོད་པ་དེ་ང་ཚོ་ག་རེ་ད་དེ། ས་མཚམས་དང་བརྒལ་ནས་བཏང་ཡོད་རེད་བ། འོ་དེ་ཚོ་བཏང་ཅིག་ག་ད་རྙེད་བཙག་གི་རེད། རྙེད་བཙག་ཅིག་ཨ་ནི་དེ་ལ་གཞིགས་པའི་ཐའེ་ཝན་གྱི་ད་ཚུར་ཡ་ལན་སྤྲད་ནུས་པ་ག་རེ་ཅིག་མེད་ག་ལ་ཁོ་ཚོ་ཡིས་དེ་འདྲའི་གི་བརྟག་དཔྱད་སོགས་ཡིས་ད་ལན་བྱེད་ཀྱི་འདུག་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལན་དེ་ད་རྒྱ་ནག་གི་ངོས་ནས་ག་ད་ཐའེ་ཝན་གྱི་མཐའ་འཁོར་ཚོ་ལ་དམག་སྦྱོང་བྱས་ཅིག་ག་ད་སྡིགས་ར་སྤྲད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ད་གནས་ཚུལ་དེ་འདྲ་འདྲ་བོ་ཅིག་ཡོང་བསྡད་འདུག་བ། ཨ་ནི་དམིགས་སུ་བཀར་ཏེ་ད་ག་ད་ད་ལྟའི་ཆ་ལ་ཕེབས་ད་ང་ཚོ་ག་རེ་ཟེར་ན་དེ་ཐའེ་ཝན་ག་ད་དེ་རྒྱ་ནག་གི་དེ་རིང་དམག་སྦྱོང་དང་རྒྱ་ནག་གི་སྡིགས་ར་སྤྲད་པ་ཙམ་མ་གཏོགས་ཡང་རྦད་དེ་ཚུར་ཕྱོགས་དེ་ལ་ཐའེ་ཝན་རྦད་དེ་དཔའ་ཞུམ་བསྡད་འདྲ་བོ་དང་ཡང་མིན་ཐའེ་ཝན་ཡང་ད་ག་སེ་ད་གས་འདི་གས་མ་ཐའེ་ཝན་གྱི་ནང་ཚང་མ་གྲ་སྒྲིག་བྱེད་ཡ། གྲ་སྒྲིག་ག་རེ་བྱེད་ན་ཨ་ནི་ད་དང་པོ་དེ་ལ་ག་སེ་རྒྱ་ནག་གི་ངོས་ནས་མེ་ཤུགས་འཕུར་མདའ་སོགས་ལ་ཞུ་ཡ་དེ་ཚོ་ན་བྱེད་པ་འདི་ཀ་ཀ་ཡི་མཚོན་ཆ་ཚང་མ་ཐའེ་ཝན་གྲ་སྒྲིག་བྱེད་རེད་བ། ཨ་ནི་དེ་ཙམ་མ་ཟད་ཨ་ནི་ཐའེ་ཝན་གྱི་མཚོ་གྲུ་དེ་ཚོ་སླེབས་བསྡད་ཀྱི་རེད་བ། དཔེར་ན་སླེབས་པ་ཙམ་མ་ཟད་ད་མདང་དགོང་ཐོག་ནས་ད་ཐའེ་ཝན་གྱི་མཚོ་གྲུ་དེ་ཚོ་ངོས་ནས་ཨ་ནི་ཕར་ད་རྒྱ་ནག་གི་མཚོ་གྲུ་དེ་ཚོ་སྡིགས་ར་སྤྲད་ཀྱི། སྡིགས་ར་ག་རེ་སྤྲད་ན་ཨ་ནི་ད་ད་ལྟའི་ཆ་ལ་ཁྱེད་ཚོ་གི་རྦད་དེ་ཚུར་ང་ཚོ་ས་མཚམས་དང་བརྒལ་ནས་འཛུལ་སྟངས་དང་ཨ་ནི་དེ་གི་བྱེད་སྟངས་དེ་རྦད་དེ་དཔེ་ཞེ་དྲག་ཚོ་བྱེད་འདུག་ཟེར། ད་དེ་རྦད་དེ་གང་ལྟར་ཁྲིམས་དང་འགལ་བའི་ལས་ཀ་ཞེ་པོ་བྱེད་འདུག་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་གང་མགྱོགས་མགྱོགས་གང་ལྟར་དེ་འགྱུར་བ་བཏང་ང་ཟེར་བ་དང་ཡང་མིན་གང་མགྱོགས་མགྱོགས་དེ་ནི་ཕར་འགྲོ་ཐུབ་ན་ཡག་གི་རེད་ཟེར་བ། ཨ་ནི་དེ་མ་འགྲོ་བས་ན་ཨ་ནི་ང་ཚོ་ཐའེ་ཝན་གྱི་ངོས་ནས་ད་གང་ལྟར་ད་དྲག་པོ་གི་ཐོག་ནས་གང་ལྟར་དེ་འདྲས་ཀྱི་ད་གང་ལྟར་ཕའི་ཁ་ལོ་ད་དེ་ལམ་པ་སོང་བ་ཅིག་གང་ལྟར་བཙལ་རྗེས་ཨ་ནི་དེ་ནི་པེ་ཀིང་ལ་ནི་དེ་འདྲས་ཀྱི་སྡིགས་ར་ཐའེ་ཝན་གྱིས་སྤྲད་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཆ་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆར་ཕྱོགས་གཉིས་ཆར་གྱི་ངོས་ནས་གང་ལྟར་གྲ་སྒྲིག་ཞེ་པོ་བྱས་ཏེ་རེད་བ། འོ་དེའི་དཀྱིལ་མ་དེ་ནང་ལ་ད་ཉེན་ཁ་དེ་ག་རེ་སླེབས་རེད་ཟེར་ན་ཨ་ནི་ད་ད་ལྟའི་ཆར་ད་ལྟ་ང་ཚོ་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་ཨ་ནི་དམག་གི་སྒང་ལ་ཉམས་ཞིབ་བྱེད་མཁན་ཨ་ནི་སྤྱིར་བཏང་གི་ད་ལྟ་གནས་ཚུལ་དབྱེ་ཞིབ་པ་མང་པོ་ཞེ་པོ་ཞིག་ད་གང་ལྟར་སེམས་འཚབ་དེ་ག་རེ་ཡོང་གི་ལབ་ན། ཨ་ནི་དེ་ད་གང་ལྟར་ཁོ་གཉིས་སྤྱིར་བཏང་དམག་སྦྱོང་བྱས་དེ་རེད་དཀྱིལ་མ་ཅིག་ད་ག་སེ་ཕར་ཚུར་མེ་མདའ་སོགས་ལ་གཞུ་རེས་ཤོར་བ་ཡིན་ན། དཔེར་ན་གྲུ་གཟིངས་གཉིས་བར་ལ་ད་དུང་ཁ་ཤོར་བྱས་དུས་མེ་མདའ་སོགས་ལ་གཞུ་རེས་ཤོར་བ་ཡིན་ན། ཡང་མ་དཔེར་ན་ཆ་ན་ད་ལྟ་རྒྱ་ནག་གི་མེ་ཤུགས་འཕུར་མདའ་སོགས་ཅིག་ད་ཐའེ་ཝན་གྱི་ས་དམག་སྒར་འདྲ་ཅིག་ན་ཟ་བ་ཡིན་ན། ཨ་ནི་དེ་ཟ་ཡི་སྐབས་སུ་ཨ་ནི་དེའི་སྐབས་སུ་ད་ཐའེ་ཝན་གྱི་ངོས་ནས་དེ་ཁོ་ཚོ་ད་ག་སེ་ང་ཚོ་ཁ་ལོ་ད་ནོར་འཁྲུལ་ཤོར་བྱས་གཡུག་རྒྱུ་དེ་ར་གས་བསམ་གྱི་མ་རེད། ད་དེ་ཀྱག་ཀྱག་བྱས་ནས་གཡུག་པ་བསམ་གྱི་རེད་བ། འོ་དེའི་སྐབས་སུ་ཨ་ནི་དད་པ་མེད་པའི་དམག་ཞེ་ན་ཚོ་དེར་ཤོར་ཡས་ཀྱི་ཉེན་ཁ་དེ་ཡར་ལ་རེད་བ། འོ་དེ་འདྲའི་གང་ལྟར་ད་ལྟའི་ཆར་སེམས་འཚབ་ཅིག་གང་ལྟར་ཡོང་བའི་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད། ད་ལྟ་དེ་རིང་ད་ལྟ་ཉི་མ་གསུམ་པ་དེ་ཆ་ད་དེ་རིང་ད་ལྟ་ཉི་མ་གསུམ་པ་བར་དུ་དེ་འདྲ་གི་ད་ཞེད་སྣང་ཚ་བོ་དང་དེ་འདྲ་གལ་ཅིག་བྱུང་མི་འདུག་རེད་བ། དེ་ཆ་ད་དེ་མཉམ་དུ་ང་ཚོ་ད་མཐའ་མ་དེ་ལ་དེ་ད་ང་ཚོ་དེ་ད་རྒྱ་ནག་ཐའེ་ཝན་དེ་ད་ཨ་རི་ཁོ་ཚོ་གསུམ་དང་འབྲེལ་བ་གི་སྐོར་ལ་ད་ང་ཚོ་གནས་ཚུལ་འདི་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་འདི་དེ་ད་མདང་དགོང་ཐོག་དེ་ད་ང་ཚོ་ཉི་མ་གསུམ་གི་རིང་ལ་ད་དེ་ད་ང་ཚོ་ཧྥ་རན་ཆི་སྲིད་འཛིན་དེ་ཧྥ་རན་ཆི་གི་སྲིད་འཛིན་མེག་རོན་དེ་དེ་ད་རྒྱ་ནག་གི་ནང་ལ་དེ་འདྲ་གི་འཚམས་གཟིགས་སོགས་ཞིག་ལ་འགྲོ་ཡིན་པ་རེད་བ། ཨ་ནི་དམིགས་སུ་བཀར་ཏེ་འགྲོ་བ་ཙམ་མ་ཟད་ད་ཕིའི་ནང་ལ་དེར་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་སོགས་ར་དང་ཡང་མིན་རྒྱ་ནག་གི་དམར་ཤོག་གི་དཔོན་རིགས་གལ་ཆེ་བོ་མང་པོ་ཞེ་པོ་ཅིག་གང་ལྟར་ཐུག་ཡ་ར་བྱུང་སོང་བ། འོ་དེའི་ཐུག་པའི་བརྒྱུད་རིམ་ཁྲོད་ནས་ཨ་ནི་ད་མདང་དགོང་ད་མེག་རོན་གྱིས་ནས་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ཨ་ནི་ད་ལྟའི་ཆར་ཐའེ་ཝན་གྱི་ད་གནས་སྟངས་དེ་གི་སྒང་ལ་ད་གང་ལྟར་ཐའེ་ཝན་གྱི་དེ་རིང་ད་ཆབ་སྲིད་ཀྱི་དཀའ་ངལ་དེའི་སྒང་ལ་ཨ་ནི་ང་ཚོ་ཡུ་རོབ་སྤྱི་མཐུན་ཚོགས་པ་གི་ངོས་ནས་ང་ཚོ་རང་གི་དེ་རིང་གི་ཆབ་སྲིད་ཀྱི་ལྟ་སྟངས་ཤིག་དགོས་ཀྱི་འདུག་དེ་འདྲའི་གང་ལྟར་ད་སྐད་ཆ་བཤད་རེད་བ། ཨ་ནི་དེ་གི་ལྟ་སྟངས་དེའི་སྒང་ལ་ཨ་ནི་ཨ་རི་དང་རྒྱ་ནག་གཉིས་ཆར་གྱི་ངོས་ནས་དེ་འདྲའི་གི་ཐེ་ཇུས་བཟོ་ར་དང་ཡང་མིན་གཉིས་ཀ་གི་ངོས་ནས་དེ་འདྲའི་ག་ལོ་ད་བས་ང་ཚོ་ད་ཡང་དེ་ག་ལོ་ད་ཤུགས་རྐྱེན་བཟོ་ར་ད་ག་ལ་མེད་པའི་ཐོག་ནས་གང་ལྟར་དེ་འདྲའི་གི་སྲིད་ཇུས་ཤིག་ཟིན་གྱི་འདུག་དེ་འདྲའི་གང་ལྟར་སྐད་ཆ་བཤད་ཡོད་རེད་བ། ཨ་ནི་དེ་གི་ཤུགས་ལ་ད་སྤྱིར་བཏང་ད་ལྟ་རྒྱ་ནག་ག་རེ་ཡིན་ན་མིན་ན་གང་ལྟར་ད་མེག་རོན་གྱི་ངོས་ནས་ཏིག་གང་ལྟར་ཕར་ཨ་རི་ལ་གང་ལྟར་མ་བསྟན་པའི་བཟོ་འདྲ་ཅིག་བྱེད་བསྡད་ཀྱི་ཡོད་རེད་བ། ད་དེ་ཡང་སྤྱིར་བཏང་ད་ང་ཚོ་ད་ལྟ་ག་རེ་ཟེར་ན་དེ་ཐའེ་ཝན་གྱི་ཆབ་སྲིད་ཀྱི་དཀའ་ངལ་དང་ཨ་ནི་ད་སྤྱིར་བཏང་ང་ཚོ་བདེ་སྲུང་གི་དཀའ་ངལ་དེ་སླེབས་སྐབས་སུ་སྤྱིར་བཏང་དེ་ད་ང་ཚོ་ཨ་རི་དང་ད་ནུབ་ཕྱོགས་རྒྱལ་ཁབ་ཏུ་མང་ཆེ་བ་ལྟ་སྟངས་གཅིག་པ་རུ་སླེབས་ཡོད་རེད་དེ། ཡིན་ན་ད་ལྟའི་ཆར་མེག་རོན་གྱིས་ནས་ཡང་དེ་འདྲའི་སྐད་ཆ་བཤད་སྐབས་སུ་ཨ་ནི་ཡང་དེ་ཏིག་ག་ལ་ཏག་ཏག་མ་བསྡད་ཡ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་དམིགས་སུ་བཀར་བྱས་དཔེར་ན་དེ་ལྟར་མདང་དགོང་དུ་ད་ལྟ་མེག་རོན་གྱི་སྐད་ཆ་དེ་བཤད་ཚར་རྗེས་ད་ག་རང་ལ་ཨ་ནི་དེ་ལྟར་ང་ཚོ་ཨ་རི་ནང་ལ་ཡོད་རྒྱུ་དེ་ལྟར་ཨ་རི་གི་དེ་འདྲའི་ད་ང་ཚོ་ད་དེ་ག་རེ་ཟེར་ང་ཚོ་དེ་སྤྱི་མཐུན་ཚོགས་པའི་དེ་རེད། ད་ང་ཚོ་ཚོགས་མི་ད་ལྟ་དེ་གྲོས་ཚོགས་ཀྱི་ཚོགས་མི་གལ་ཆེ་ད་ལྟ་དེ་ མར་ཀོ་རུ་པི་ཡོད་བ། ཨ་ནི་མར་ཀོ་རུ་པི་གི་ནི་སྐད་ཆ་ཤུགས་ཆེ་བོ་ལ་རེད། སྐད་ཆ་རེ་ག་ལ་རེད་ཟེར་ན། ཨ་ནི་ད་ལྟའི་ཆ་ལ་དངོས་གནས་མེག་རོན་གྱི་ངོས་ནས་ད་རྦད་དེ་ཡུ་རོབ་སྤྱི་མཐུན་ཚོགས་པ་གི་ཚབ་བྱས་བྱས་དེ་འདྲའི་སྐད་ཆ་ཞིག་བཤད་ཀྱི་ཡོད་རེད་ཟེར་བ། ཨ་ནི་དེ་དེ་འདྲ་བཤད་ཀྱི་ན་ག་ད་དུས་ཏག་ཏག་བསྡད་ཡོད་མ་གཏོགས་དེ་འདྲའི་སྐད་ཆ་བཤད་རེད་བ། ཨ་ནི་དེ་ཙམ་མ་ཟད་ཨ་ནི་ད་ལྟ་གི་དུས་ཚོད་དེ་ལ་གང་ལྟར་མེག་རོན་གྱི་ངོས་ནས་ཡང་རྦད་དེ་ཁོ་རང་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་ད་གང་ལྟར་ཡུ་རོབ་སྤྱི་མཐུན་གྱི་ནང་ལ་རྦད་དེ་ད་སྟོབས་ཆེ་ཤོས་ཀྱི་འགོ་ཁྲིད་ཡིན་པའི་བཟོ་འདྲ་ཡིན་ན་རེད། ཡང་དུས་གང་ལྟར་སྟོབས་ཆེན་རྒྱལ་ཁབ་དེ་འདྲའི་གང་ལྟར་ད་ཉམས་བཟོ་འདྲ་བསྟན་བྱས་ཨ་ནི་ཐག་གཅོད་འདྲ་མ་འདྲ་བྱས་པ་ན་ཏག་ཏག་བསྡད་ཀྱི་མ་གཏོགས་དེ་འདྲའི་སྐད་ཆ་བཤད་རེད་བ། ཨ་ནི་དེ་བཤད་དེ་གང་ལྟར་སྤྱི་བཏང་ད་ལྟ་གི་དུས་འདི་ལ་ཧྥ་རན་སི་ད་གང་ལྟར་དམག་དང་དཔལ་འབྱོར་གང་སྟོབས་ཡུ་རོབ་ནང་སྟོབས་ཆེ་བོ་ག་ལ་གང་འཚམ་ཡིན་པ་ན་གང་ལྟར་ད་ཧྥ་རན་སི་དེ་ཨ་རི་ལ་ཞེ་པོ་ཞིག་གང་ལྟར་བརྟེན་ཏེ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ཧྥ་རན་སི་བདེ་སྲུང་སྒང་ལ་གང་ལྟར་ཨ་རི་ལ་ཞེ་པོ་ཞིག་བརྟེན་ཏེ་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྐབས་སུ་གང་ལྟར་ཏིག་ཐག་གཅོད་འདྲ་མ་འདྲ་བཟོ་འདྲ་ཡིན་ན་ཡང་ཏིག་གང་ལྟར་ད་ཕའི་འགྱུར་བ་འདྲ་མ་འདྲ་བཏང་ན་དེ་ཏིག་ཏག་ཏག་བསྡད་ཀྱི་མ་གཏོགས་དེ་འདྲའི་གང་ལྟར་སྐད་ཆ་ཞིག་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་ད་ལྟ་འདི་ག་རེ་ཟེར་ང་ཚོ་འདི་ད་ལྟ་ཨ་རི་གི་དེ་རིང་གི་ད་ང་ཚོ་སྤྱི་མཐུན་ཚོགས་པའི་ད་ལྟ་ད་འགོ་ཁྲིད་ད་ལྟ་མར་ཀོ་རུ་པི་གི་ནས་དེ་འདྲ་ལབ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆ་ལ་ད་དེ་འདྲའི་གང་ལྟར་འགྱུར་བ་འདྲ་བོ་ཅིག་ཡོང་བ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ཐའེ་ཝན་དང་རྒྱ་ནག་ཨ་རི་ཨ་ནི་ཁོང་ཚོ་གསུམ་གྱི་སྐོར་དང་འབྲེལ་བ་ཅིག་སྐོར་ལ་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་སུ་ད་དེ་རིང་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་བཟོས་ཟེར་ཚང་མས་གཟིགས་རོགས་གྱིས། ལགས་སོ་ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།